གལ་ཏེ། What if? གལ་ཏེ། What if? My name is Jabyang. I am 10 years old. I am a little skinny but very bold. Waking up for school is no fun at all. I am so sleepy as I get up. I think I will fall. ངའི་མིང་ལ་འཇམ་དབྱངས་ཟེར། ང་ལོ་10་ཡིན། ང་ཅུང་སྐམ་པོ་ཡིན་ཡང་། བློ་ཁོག་ཅན་ཞིག་ཡིན། སློབ་གྲྭར་འགྲོ་བར་ཡར་ལངས་རྒྱུ་ནི་སྤྲོ་སེམས་འཁོལ་བ་ཞིག་མ་རེད། ང་ཡར་ལངས་སྐབས། ད་དུང་གཉིད་ཐིབ་ཐིབ་ཡིན་པས་ང་ཐང་ལ་ལྷུང་ཉེན་ཆེ། My eyes close as I begin to brush. I hear Mama making dosas in a rush. My mind slowly begins to wander away, and many, many ideas come into my mind. ངས་རང་གི་སོ་འཁྲུད་དུས་མིག་གཉིས་ཟུམ་འགྲོ། ངས་རང་གི་ཨ་མས་བྲེལ་འཚུབ་ཀྱིས་རྡོ་ས་བག་ལེབ་བཟོ་བཞིན་པ་གོ། ངའི་སེམས་ནི་དལ་བུར་གཞན་ལ་གཡེང་འགོ་བཙུགས། བསམ་བློ་མང་པོ་ཞིག་ངའི་ཡིད་ལ་འཁོར་གྱི་ཡོད། What if my neck was 10 times as long? Half in school, half at home, where would I belong? གལ་ཏེ། ངའི་སྐེ་ནས་ལྡབ་10་ཡིས་རིང་ན། ཇི་འདྲ་ཞིག་ཡིན་ནམ། གལ་ཏེ། ངའི་སྐེ་ཕྱེད་ཀ་ནང་དུ་ཡོད་ཅིང་། ཕྱེད་ཀ་སློབ་གྲྭར་ཡོད་ན། ང་ནང་ལ་ཡོད་དམ། སློབ་གྲྭ་ལ་ཡོད། What if my legs were as tall as trees? My school building would only come up to my knees. གལ་ཏེ། ངའི་རྐང་པ་ནི་ལྗོན་ཤིང་ནང་བཞིན་རིང་པོ་ཡིན་ན། སློབ་གྲྭའི་ཁང་པ་རྣམས་ངའི་པུས་མོ་ཙམ་ལ་མ་གཏོགས་མི་སླེབས། What if my arms were strong enough? Then lifting Amma would not be tough. གལ་ཏེ། ངའི་ལག་པ་ལ་ཤུགས་ལྡན་ངེས་ཤིག་ཡོད་ན། ཨ་མ་ཡར་འཁྱོག་རྒྱུ་ནི་ཁག་པོ་ཞིག་མིན། What if there was nothing too hard for my teeth? Think of all the things I could eat. གལ་ཏེ། ངའི་སོ་ཡིས་མི་ཆོད་པ་གཅིག་ཀྱང་མེད་ན། ང་ལ་ཟ་རྒྱུ་མང་པོ་ཇི་འདྲ་ཞིག་མེད་དམ། What if my belly was as round as could be? All my friends could jump and bounce off me. གལ་ཏེ། ངའི་གྲོད་ཁོག་ནི་ཟླུམ་པོ་ཞིག་ཡིན་ན། ངའི་གྲོགས་པོ་ཚང་མ་ངའི་གྲོད་ཁོག་སྟེང་ནས་གནམ་ལ་ལྡིང་ཆོག། What if I had big and floppy ears? I could hear everything, far and near. གལ་ཏེ་ང་ལ་རྣ་བ་ལྷུག་ལྷུག་ཆེན་པོ་གཉིས་ཡོད་ན། ངས་ཐག་ཉེ་དང་ཐག་རིང་གི་སྒྲ་ཚང་མ་གོ་ཐུབ། What if I begin, but Amma shouts, Jabyang, you will be late. What are you thinking about? ཡང་ངས་གལ་ཏེ་ཞེས་འགོ་ཚུགས། ཡིན་ཡང་ཨ་མས། འཇམ་དབྱངས། ཁྱོད་ཀྱིས་བསམ་བློ་ཅི་ཞིག་གཏོང་གིན་ཡོད། ཁྱོད་སློབ་གྲྭ་ལ་རྗེས་ལུས་ཐེབས་རྒྱུ་རེད། ཅེས་སྐད་བརྒྱབ། I find myself still standing with my brush in my hand, and I smile and think of my secret little land. ང་ནི་ད་དུང་ཡང་ལག་ཏུ་སོ་བཀྲུས་བཟུང་སྟེ་ལངས་ནས་བསྡད་འདུག། ངས་འཛུམ་ཞིག་བསྟན་ཏེ། རང་གི་གསང་བའི་ས་ཆ་ཆུང་ཆུང་གི་སྐོར་ལ་བསམ་བློ་བཏང་།